མཇལ་སླེབས་ཡོད་ས་རེད། ད་ཁོང་ཚོའི་སློབ་གྲྭ་འཛིན་གྲྭ་ཚོགས་བཞིན་པ་བྱས་ཁོང་ཚོ་དེབ་སྐྱེལ་དེ་གནང་སོང་། ཡིན་ནའི་སློབ་གྲྭ་ཟླ་བ་འདིའི་ཏ་རིག་30ནས་སྒོ་རྒྱག་ཡོད་ས་རེད། དེ་བཞིན་སློབ་གྲྭ་གྲོལ་བ་དང་དེ་བཞིན་དུ་31ནས་ཁོ་རང་ཚོ་འཛིན་གྲྭ་འཛུལ་ཞུགས་གནང་ཐུབ་པ་རེད། ཡིན་ནའི་དང་པོ་གཅིག་ཁོ་རང་ཚོ་དེབ་སྐྱེལ་འདུག་སེ་གནང་ཚར་སོང་། ཡིན་ནའི་དེ་རིང་མཛད་སྒོའི་ཐོག་ལ་ཡང་ཁོ་རང་ཚོ་ཕེབས་ཐུབ་ཡོད་མ་རེད། གང་ཟེར་ན་ཕ་གིའི་སློབ་གྲྭ་ཚུགས་བསྡད་རེད་བ། དེའི་བྱས་ཙང་ད་དེ་ངས་དེ་རིང་ངོ་སྤྲོད་འདི་གཅིག་བོད་སྐད་རང་ཐོག་བྱས། དེ་ནས་ཨིན་ཇི་མ་བརྒྱབ་པ་བྱས་བོད་སྐད་རང་ལ་ངས་ག་ལེ་ག་ལེ་ཚང་མས་ཅིག་གོ་ཐུབ་པ་བྱས་བྱས་མར་ཞུ་གི་ཡིན། སྤུ་གུ་ཚོས་ཀྱང་དོ་སྣང་བྱས་བྱས་དེ་གསན་ན་ད་དེ་ཚིག་ཁ་ཤས་ཁ་ཤས་ཏན་ཏན་ཧ་གོ་སྲིད་ཀྱི་རེད་རེད་བ། ཐོག་མ་དེ་ང་ཚོས་སྨོན་ལམ་ཞིག་བཏབ་ན་རེད་བ། སྨོན་ལམ་ཞིག་བཏབ་དེ་ནས་དེའི་རྗེས་ང་ཚོས་ངོ་སྤྲོད་ཞུས་རེད་བ། སྨོན་ལམ་དེ་བཏབ་དུས་ཁྱེད་ཚང་མ་མཉམ་དུ་ཡང་སྨོན་ལམ་དེ་བཏོན་གནང་ན་རེད་བ། ཡིན་ད། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། དཔལ་དང་བདེ་བ་མ་ལུས་འབྱུང་བའི་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་གངས་རི་ར་བས་ བསྐོར་བའི་ཞིང་ཁམས་སུ། དཔལ་དང་བདེ་བ་མ་ལུས་འབྱུང་བའི་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། དཔལ་དང་བདེ་བ་མ་ལུས་འབྱུང་བའི་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་ རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ད་ཐོག་མར་དེ་ནས་རྒྱ་བོད་རིག་གཞུང་གཅེས་འཛིན་ཁང་ནས་ཉི་མ་40འི་བོད་ཡིག་སློབ་ཁྲིད་གོ་སྒྲིག་ཐོག་ལ་ཡ་ཆིབས་བསྒྱུར་གནང་པའི་སློབ་གྲྭའི་ཨ་ཝ་ཚོ་རྣམ་པ་རེད། ད་ག་ནང་བཞིན་ཨ་ཝ་ཚོའི་ཕ་མ་རྣམ་པ་རེད། རིག་གཞུང་གཅེས་འཛིན་ཁང་གི་དགེ་རྒན་རྒྱུན་ལས་ཚང་མ་ལ་ངས་རྒྱ་བོད་རིག་གཞུང་གཅེས་འཛིན་ཁང་གི་ཚབ་ཞུས་བྱས་སྙིང་ཐག་པ་ནས་དགའ་ཚོར་དང་སྦྲགས་བྱས་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་གི་ཡིན། ད་དེ་ནས་ད་ཚང་མས་མཁྱེན་གསལ་རེད། ངས་ཞུ་མི་དགོས་པ་བྱས། རྡོ་རྗེ་གླིང་ལ་ཡ་དགུན་ཁ་ཟླ་བ་3གྱི་རིང་ལ་ཡ་སློབ་གྲྭ་ཚང་མ་གུང་སེང་ཡོད་རེད། དེའི་བྱས་ཙང་ཟླ་བ་3གྱི་རིང་ལ་སློབ་གྲྭའི་སློབ་ཕྲུག་ཚོ་ལ་ཡ་དུས་ཚོད་སྟོང་པ་མང་པོ་ཅིག་ཡོད་ཙང་། འདིའི་དུས་ཚོད་སྟོང་པ་དེ་འཕྲོ་བརླག་མ་བཏང་བ་བྱས་བྱས། འདིའི་ཁེ་ཕན་འདི་རྒྱ་བོད་རིག་གཞུང་གཅེས་འཛིན་ཁང་གིས་བཞེས་བྱས། དགུན་ཁའི་ཉི་མ་40འི་སློབ་ཁྲིད་ཅིག་ང་ཚོ་2007གྱི་ལོ་ནས་བཟུང་ཅིག་ང་ཚོ་དབུ་ཚུགས་པ་རེད། ད་འདི་སྤྱི་ཟླ་12པའི་ཏ་རིག་20ནས་ད་དེ་རིང་ཉིན་མོ་ནས་སྤྱི་ཟླ་དང་པོའི་ཏ་རིག་31བར། ང་ཚོ་ཉི་མ་40འི་སློབ་ཁྲིད་ཅིག་འདུག་སེ་ཞུ་གི་ཡོད། ད་འདིའི་ནང་ལ་ཡ་སློབ་ཡུན་དུས་ཚོད་ང་ཚོ་ཆུ་ཚོད་3ནས་4འི་བར་དེ་འདྲ་ཞིག་ང་ཚོ་ཕུལ་གྱི་ཡོད། ཐོག་མར་དེ་ང་ཚོ་སློབ་ཕྲུག་རྣམ་པ་ལ་ཡ་ད་བོད་རིགས་སྦྱིན་པ་གནང་བྱས། དེ་ནང་པ་སྦྱིན་པ་བྱས། སྔ་དགོང་གི་ཁ་འདོན་དེ་གལ་ཆེན་པོ་ཞིག་བརྩི་གི་ཡོད། དེའི་བྱས་ཙང་ཐོག་མར་དེ་ང་ཚོ་འཛིན་གྲྭ་ཚུགས་པའི་སྐབས་ལ་ཡ་སྔ་དགོང་གཉིས་ཀྱི་སློབ་ཕྲུག་ཚོར་ཁ་འདོན་བསླབ་ཀྱི་ཡོད། ཁ་འདོན་དེ་ཚོ་ཚར་བ་འདིའི་རྗེས་ལ་བོད་ཡིག་འབྲི་ཡག་དང་ཀློག་ཡག་སོ་སོ་ག་ཚོད་ཤེས་ཀྱི་ཡོད་ན། མ་ཤེས་ན་གསར་པ་ལ་ཤེས་ཀྱི་ཡོད་དེ་འདི་གི་ཁ་ཐོས་པ་རྣམས་བསླབ་བྱས། བོད་ཡིག་འབྲི་ཀློག་བྱས། ད་བོད་ཡིག་འབྲི་ཀློག་འདི་ཚར་བ་འདིའི་རྗེས་ལ་ཡ་ད་ནི་ང་ཚོས་ད་ཅིག་སོ་སོའི་རིག་གཞུང་དང་ལ་ཡ་བོད་གཞས་ཞབས་བྲོ་རོལ་ཆ་ཟེར་ཚེ་འདུག་ཟེར་ཚེ་ང་ཚོས་བསླབ་ཀྱི་ཡོད། ད་ལོའི་ང་ཚོའི་ད་བོད་ཡིག་དགེ་རྒན་སྡེ་ཚན་གྱི་དགེ་རྒན་འདི་རྒྱ་གར་རིག་གཞུང་གཅེས་འཛིན་ཁང་གི་དགེ་རྒན་ཆེན་མོ་རྒན་ཟླ་བ་ལགས། ཚེ་རིང་རྒྱ་མཚོ་ཟེར་ཟེར་བའི་རྒན་ཟླ་བ་ལགས་རེད། ད་འདི་ནས་ལྷན་རྒྱས་ཚང་མར་མཁྱེན་གསལ་རེད། ང་ཚོ་རྒྱ་གར་རིག་གཞུང་གཅེས་འཛིན་ཁང་གི་དགུན་ཁའི་སློབ་ཁྲིད་འདི་ཐོག་ལ་ཡ་ཟློས་གར་དགེ་རྒན་འདི་ བོད་གཞུང་ཟློས་གར་ཚོགས་པ་ནས་ཆེས་ཐོག་མ་དེ་གདན་འདྲེན་ཞུ་དགོས་པ་རེད། འདི་མ་ནས་ཁོ་རང་ཚོ་གདན་འདྲེན་ཞུས་བྱས་ཁོ་རང་ཚོ་བཞུགས་གྲལ་ཆུང་ད་གནང་གི་ཡོད་རེད། ད་ལོའི་རིང་ལ་ཡ་བོད་གཞུང་ཟློས་གར་ཚོགས་པ་ནས་གཞུང་འབྲེལ་ཐོག་ལ་ཡ་རྒན་བསམ་གཏན་ལགས་འདུག་ཟློས་གར་དགེ་རྒན་འདུག་བྱས། ད་ཡང་ཐུགས་གཏན་འཁེལ་སོང་། ཐུགས་གཏན་འཁེལ་བྱས་ད་རྒན་ལགས་ཡ་ཉི་མ་གཅིག་གཉིས་ཕྱི་རག་གི་འདུག་ད་དེ་རིང་སང་གནངས་ཉིན་ཡ་དེ་ཡ་ལས་བྱ་ཞུ་ཡ་འཆར་གཞི་བྱེད་ཀྱི་ཡོད་ཟེར་འདུག་བྱས་ཏེ་འདུག་སེ་བཀའ་གནང་སོང་། དེ་ང་ཚོ་གནངས་ཉིན་དེ་རྒན་ཟླ་བ་ལགས་རྒན་བསམ་གཏན་ལགས་འདུག་ཞུ་ཡ་རེ་བ་ཡོད། འདུག་བྱས་ད་ང་ཚོས་ད་ཉི་མ་40་འདིའི་ནང་ལོགས་ལ་ཡ་དངོས་གནས་ད་ང་ཚོའི་སློབ་ཕྲུག་ཚོ་ལ་ཡ་ཅིག་ཉི་མ་40་འི་ནང་ལོགས་ལ་ཡ་སོ་སོའི་སྔ་དྲོ་ནས་སྔ་དགོང་ནས་ཁ་འདོན་བོད་ཡིག་འབྲི་ཀློག་གཞས་ཞབས་བྲོ་རོལ་ཆ་དེ་དངོས་གནས་ཅིག་ག་རེ་རེད། རང་མགོ་འཕེར་བྱས། སྐད་ཡིན་ནའི་རང་མགོ་འཕེར་བ། བོད་ཡིག་བྲི་ཡ་ཡིན་ནའི་རང་མགོ་འཕེར་བྱས། གཞས་དང་ཞབས་བྲོ་ཨ་ཅང་ཅང་རང་མགོ་འཕེར་བྱས། དེ་འདྲའི་ང་བོད་པ་ཅིག་ཡིན་ཟེར་ནས་སོ་སོ་སྤོབས་པ་སྐྱེ་བ། སོ་སོ་ངའི་རིག་གཞུང་དེ་ཕྱུག་པོ་རེད་ཤག་དེ་ངས་ཤེས་ཀྱི་ཡོད། ཡང་ངས་བཤད་ཐུབ་ཀྱི་ཡོད། ངས་དངོས་གནས་ད་ཅིག་འཁྲབ་ཐུབ་ཀྱི་ཡོད་ཟེར། འདི་འདྲའི་གི་སྤུ་གུ་ནང་ལ་ཡང་སྤོབས་པ་ཞིག་སླེབས་ཡག་གི་འདི་འདྲའི་ཅིག་ང་ཚོས་ད་ཅིག་སེམས་ཁུར་འདྲ་བོ་བྱས་བྱས་འདི་འདྲའི་ཅིག་ང་ཚོས་ད་སློབ་སྦྱོང་ཅིག་སྤྲད་ཐུབ་ན་བསམ། ང་ཚོས་དམིགས་ཡུལ་འདི་འདྲ་ཅིག་བྱེད་ཀྱི་ཡོད། ད་ཚང་མ་མཁྱེན་གསལ་རེད། འཇམ་དབྱངས་བོད་རིག་གཞུང་གཅེས་འཛིན་ཁང་ལ་ཡང་སྐྱབས་མགོན་རིན་པོ་ཆེ་ལ་ཡང་དགོངས་པ་ཆེན་པོ་ཅིག་བཞེས་བྱས། ང་ཚོ་ལས་ཁང་ད་ཆེན་པོ་དེ་ཡག་པོ་དེ་ག་ཚོད་བཟོས་གནང་ཡོད་རེད། དེ་དང་ཆབས་ཅིག་ལ་ཡང་ད་ལོ་ང་ཚོའི་དགུན་ཁའི་སློབ་ཁྲིད་འདི་བོད་གཞུང་ཆོས་རིག་ལས་ཁུངས་ནས་དམིགས་བསལ་ད་ང་ཚོའི་སློབ་ཁྲིད་འདི་ཡག་པོ་འདུག་ཟེར་དེ་ཐུགས་ཁུར་བཞེས་བྱས། ད་འཇམ་དབྱངས་བོད་རིག་གཞུང་གཅེས་འཛིན་ཁང་གི་ཉི་མ་40་འི་སློབ་ཁྲིད་འདིའི་འགྲོ་གྲོན་ཆ་ཚང་ཆོས་རིག་ལས་ཁུངས་ནས་གང་འགན་བཞེས། ཆོས་རིག་ལས་ཁུངས་ཀྱིས་ཊི་བེཊ་ཕོན་ཌི་ལ་ཡང་འབོད་སྐུལ་ཞུས། དེ་ནས་USAID་ལ་ཡང་འབོད་སྐུལ་ཞུས་བྱས། དེ་ནས་ད་ཆ་ད་ལོའི་ང་ཚོའི་ད་ཉི་མ་40་འི་སློབ་ཁྲིད་འདིའི་འགྲོ་གྲོན་ཆ་ཚང་ཊི་བེཊ་ཕོན་ཌི་དང་USAID་གི་ཐོག་ནས་ཡང་འགྲོ་གྲོན་འདུག་སེ་གཏོང་ཡག་ཐུགས་གཏན་འཁེལ་བ་རེད། ཁ་སང་ངས་གོང་ལ་ཡང་གསལ་བཤད་ཞུས་པ་ནང་བཞིན། ད་ལོའི་དགུན་ཁའི་སློབ་ཁྲིད་ཀྱི་འགྲོ་གྲོན་ཕིས་དེ་སློབ་ཕྲུག་ཚོ་ཕུལ་དགོས་ཡོད་མ་རེད། འདི་ད་ང་ཚོ་ད་རོགས་རམ་ཡོད་པ། ད་ཡིན་ནའི་ད་ང་ཚོའི་ལས་འགན་འདི་ཕན་ཌི་རང་ནས་ཁོས་བྱེད་དགོས་མེད། ད་འདི་ཡག་པོ་རེད། ཡིན་ན་ཡང་ང་ཚོས་དེ་དངོས་གནས་ད་དགུན་ཁའི་སློབ་ཁྲིད་ཉི་མ་40་འདིའི་ཐོག་ལ་ཡང་ཕ་མ་ཚོས་གཙོ་བོ་འགན་བཞེས། ཨ་བ་ཚོས་ཕ་མ་ཚོ་མ་བཏང་ན་ཕྲུ་གུ་བདེ་ལེགས་ཡོང་བ་རེད། ཕ་མ་ཚོ་འགན་བཞེས་གཙོ་འགན་བཞེས་བྱས་རིག་གཞུང་གཅེས་འཛིན་ཁང་བཏང་ན། རིག་གཞུང་གཅེས་འཛིན་ཁང་ལ་ཡང་རྒན་ལགས་རྣམ་པ་ཚོའི་ངོས་ནས་སློབ་སྦྱོང་གང་ཚད་ཐུབ་ཐུབ་གང་སྤུས་དག་པ་ཡག་ཡག་ཞིག་བསླབ་གནང་། ད་ག་ནང་བཞིན་ཕ་མ་ཚོས་ཡང་སོ་སོའི་ཕྲུ་གུ་ནང་ཚུར་འབྱོར་དང་ད་ག་ས་ཕྱིན་པ་ཕྱིན་པ་ཡིན་ཟེར་ད་ཐུགས་བཞག་མ་བཞག་ཟེར་དེ་ཁྱེད་ཚོ་ག་རེ་བཞག་པ་ག་རེ་ཁྲིད་པ་ག་རེ་ཀློག་པ་རྒན་ལགས་ག་རེ་གསུང་གི་འདུག་པས། འདི་འདྲའི་པར་ཚོ་ཕ་མ་ཚོས་ཏིས་གང་སོ་སོ་འགན་བཞེས་བྱས། སོ་སོའི་ཕྲུ་གུས་ག་ཚོད་ཧ་གོ་འདུག་པས་གོ་མི་འདུག་པས། འདི་འདྲའི་གཟིགས་རྟོག་གནང་བྱས་དེ་ནི་ཁོང་ཚོ་ཡག་ཅིག་ལམ་སྟོན་རྒྱབ་སྐྱོར་དེ་འདྲའི་གྲབས་བྱུང་། ད་ཡག་པོ་ཞེ་དྲག་བྱུང་ཤག་དཔེ་ཡག་པོ་བྱུང་ཤག་དེ་འདྲ་བྱས་ད་བཞག་གོ་སོང་། ད་གོ་མ་སོང་ཟེར་ན་སོ་སོས་ཤེས་ཀྱི་ཡོད་ན་སོ་སོས་དེ་ལམ་སྟོན་དེ་བྱས། དེ་འདྲ་བྱས་ནས་ཕྲུ་གུས་ད་ཅིག་ང་ཚོའི་དེ་ལ་ཕ་མས་ཏིས་དོ་སྣང་བྱས་ལམ་སྟོན་བྱེད་དུས་ད་ནི་ཏིས་ཨ་ལ་ཅིག་ཁོང་ཚོས་ད་ཕ་མས་དེ་ག་ཅིག་དོ་སྣང་བྱས་ཅིག་དོ་སྣང་ཆེར་ད་རྒྱབ་སྐྱོར་སུ་པོར་ཊི་བ། རྒྱབ་སྐྱོར་རོགས་སུ་རག་བྱས་ཏེ་འདི་ཡ་དོ་སྣང་ཆེར་དང་གླིང་དགའ་བསུ་ཡིད་འགྲུབ་འདུག་དེ་བྱས་ཙང་ང་ཚོ་ད་ང་ཚོ་བོད་པའི་ནང་ལ་ཡ་ཕྱར་གྲུ་མཉམ་འདེགས་ཟེར་འདུག་དེ་སྐྱབས་མགོན་རིན་པོ་ཆེ་ནས་ད་དེ་ལས་ཀ་དེ་ག་གནང་བ་རེད། ཆོས་རིག་ལས་ཁུངས་ནས་འགན་བཞེས་བྱས་ཏེ་འགྲོ་གྲོན་ཚོ་བཏང་མ་གནང་གི་ཡོད་རེད། དེ་ང་ཚོ་ས་གནས་ལ་ཡ་ཕ་མ་ཚོས་ཨ་བ་ཚོ་དེ་བཏང་ན་རིག་གཞུང་གཅེས་འཛིན་ཁང་གི་བདག་པོ་སྤྲད། བོད་པའི་ད་ཚེ་རྒན་དང་ཉེ་རྒན་ཁ་འདོན་གཞས་ཞབས་བྲོ་ཆ་ཚང་བསླབ། འདུག་སེ་ང་ཚོ་ཕྱར་གྲུ་མཉམ་འདེགས་ཀྱི་དཔེ་ནང་བཞིན་བྱས་བྱས་དེ་ཚང་མས་ཧ་རུ་བ་རུ་བྱས་བྱས་དེ་ང་ཚོ་ཉི་མ་40་འདིའི་ནང་ལ་ཡ་ཅིག་དངོས་གནས་རིག་གཞུང་གཅེས་འཛིན་ཁང་གི་ལས་འགུལ་འདི་བརྩམས། ད་ག་ནང་བཞིན་ས་གནས་ད་ཕ་མ་ཚོས་ཡིན་ནའི་སོ་སོའི་ཕྲུ་གུ་ཚོ་ཕ་མ་ཚོས་ཡིན་ནའི་དེ་བཏང་། ང་ཚོས་ཡིན་ནའི་སློབ་ཁྲིད་བྱས། དངོས་གནས་ད་འགྲིག་སོང་བྱུང་སོང་ཡག་པོ་བྱུང་སོང་དཔེ་ཡག་པོ་བྱུང་སོང་། དངོས་གནས་སོ་སོ་ཡིན་ན་དགའ་ཚོར་བྱས། ད་ང་ཚོས་འདས་པའི་ད་ང་ཚོ་དགུན་ཁའི་སློབ་ཁྲིད་མང་པོ་ཚུགས་ཚར་བ་རེད། དེ་ཚོའི་ནང་ཅིག་ཕྱི་མིག་འདྲ་བོ་བལྟས་བསྡད་པ་ར། ང་ཚོས་བོད་པའི་ཕྲུ་གུ་དུམ་པ་གཅིག་ཏན་ཏན་དཔེ་མི་སྲིད་སོ་སོའི་ང་ཚོའི་དམིགས་ཡུལ་ད་ར་རེད། སོ་སོའི་ཕྲུ་གུའི་མདུན་ལམ་ལ་ཡང་ཕན་པ་ཅིག་བྱུང་ན་བསམ། སོ་སོའི་ད་མི་ཚེ་ནང་ད་ཨིན་ཇི་ནང་ཨིམ་པི་རེ་ཤན་ཡོད་ར། མདུན་ལམ་ལ་ཡང་ཕན་པ་ཅིག་ཡག་པོ་ཅིག་དངོས་གནས་ད་རིག་གཞུང་གཅེས་འཛིན་ཁང་ཉི་མ་40་དེ་ད་ངས་ཞེ་པོ་ཅིག་ད་ སློབ་གྲྭའི་ནང་ལོ་གཅིག་སློབ་སྦྱོང་བྱས་པ་ལ་ལྷག་ཙམ་བྱུང་བསམ། དེ་འདྲའི་གི་སེམས་ཁུར་དང་དེ་འདྲའི་གི་དོ་སྣང་དེ་འདྲའི་གི་ཅིག་ང་ཚོ་སེམས་ཁུར་ཅིག་འཁྱེར་བྱས་དེ་ནི་འདུག་བྱས་བྱས་ནུས་པ་ཐོན་པ་ཅིག་བྱེད་དགོས་དེ་ཧ་ཅང་གལ་ཆེན་པོ་རེད་ཤག་ང་ཚོ་ཚང་མས་ད་ག་ཁྲལ་ནང་བཞིན་བྱས་ཚེ་ཕ་མས་བཏང་བདག་པོས་མ་སྤྲད་སྤུ་གུས་ཁྲལ་ནང་བཞིན་བྱས་ཏེ་ད་ང་འགྲོ་དགོས་ཟེར་དུས་ཕྱིན་དེ་དོ་སྣང་ཞེ་དྲག་མ་བྱས་དེ་འདྲས་མེད་པ་བྱས། ཕ་མ་དང་སྤུ་གུས་དོ་སྣང་བྱས། ང་ཚོ་བདེ་སྲུང་སྤྱི་འཛིན་ཁང་གིས་གཙོ་བོ་འགན་འཁྱེར་བ་དང་ནས་དེ་སློབ་ཁྲིད་དེ་ཚོ་ག་འདྲས་འགྲོ་གི་དང་ཏག་ཏག་ཡོང་བ་བྱས། དེ་འདྲས་བྱས་ཙང་ང་ཚོ་ཉི་མ་40་དེ་དངོས་གནས་ད་འདི་ཞེ་པོ་ཅིག་ངའི་མི་ཚེ་མདུན་ལམ་ལ་ཡ་སྤུ་གུ་ནང་ལ་ཡ་ད་འཚོ་བ་སླེབས་ཡོད་ར་ད་ཉམས་མྱོང་འདྲ་བསགས་འགྲོ་དཔེ་ཡག་པོ་བྱུང་སོང་བསམ། དེ་ནས་ཉི་མ་ད་40་གཅིག་པོ་ལ་རྗེས་མ་ལོ་ལ་ང་ཡང་བསྐྱར་འགྲོ་གི་རྗེས་མ་ལོ་ལ་ཡང་བསྐྱར་འགྲོ་གི་བསམ། སོ་སོ་དེ་ག་ཚོད་ཀྱི་དབྱིངས་དང་དོ་སྣང་དང་ཁུར་འདྲ་ཁྱེར་བྱས་དེ་འདྲས་ཚོ་ང་ཚོ་ཡོང་བ་བྱས་ཏེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་ཁྲལ་ནང་བཞིན་རྩ་བ་ཉིད་ནས་མ་དགོངས། ད་ངས་དེ་གི་བོད་ཞུས་སོང་ཨ། སྐྱབས་མགོན་རིན་པོ་ཆེ་དགོངས་པ་ཆེན་པོ་བཞེས་བྱས་ད་འཇམ་དབྱངས་བོད་རིག་གཞུང་གཅེས་འཛིན་ཁང་འདི་ལ་ཅིག་ཁང་པ་ཅིག་བྱུང་བ་ཡིན་ན་སྤུ་གུའི་ཐོག་ལ་ཡིན་ན་གང་ཅིའི་ཐོག་ལ་ཕན་ཐོགས་ཅིག་ཡོང་ས་རེད་བྱས་པ་འདིའི་དགོངས་པ་བཞེས་བྱས་འདུག་གནང་ཡོད་རེད། ད་ང་ཚོ་དེ་ཡ་དངོས་གནས་ད་ཚོགས་ཁང་ཡོད་རེད། འཛིན་གྲྭ་ཁང་འཛིན་གྲྭ་ཚོགས་ས་ཡོད་རེད། ཆ་རྐྱེན་ཡོད་རེད། དགེ་རྒན་ཡོད་རེད། ཚང་མ་ཡོད། འདི་ང་ཚོས་སྐྱབས་མགོན་རིན་པོ་ཆེ་གནང་བ་ནང་བཞིན་ལམ་འགྲོ་ཡོང་བ་ཅིག་དང་ང་ཚོས་བེད་སྤྱོད་ཅིག་བཏང་ཐུབ་པ་རེད་ཅིག་བྱས། དེ་ང་ཚོས་ཁ་སང་ངས་ཞུས་པ་ཡིན། ད་ང་ཚོས་འདི་བེད་སྤྱོད་བཏང་རྩེ་གྲ་བྱས་ཏེ་དེ་ནི་ས་གནས་གཞན་པ་ད་རྒྱ་གར་ནང་ཡིན་ན་ཡིན་ན་ག་བ་ཡིན་ནའི་ས་གནས་གཞན་པ་གི་བོད་རིགས་གཞོན་སྐྱེས་ཚོ་ལ་ཡ་དངོས་གནས་ད་ཅིག་ངས་འཇམ་དབྱངས་བོད་རིག་གཞུང་གཅེས་འཛིན་ཁང་གི་འགན་འཁྱེར་བྱས་ནས་ངས་དགུན་ཁའི་སློབ་ཁྲིད་འདི་འདྲས་ཚོ་ཚུགས་ཀྱི་འདུག་སྤུ་གུ་འདི་འདྲས་ཚང་གུང་སེང་སྐབས་ཡ་ཁོང་ཚོ་རོགས་རོགས་བྱས་ལབ། དེ་འདྲའི་ཆ་ནས་ང་ཚོ་སྤུ་གུ་ཁོང་ཚོ་ཡག་པོ་ཤེས་སོང་ཤེས་ཀྱི་འདུག་ད་འདི་འདྲའི་ང་ཚོ་ས་ཆ་གཞན་པ་ལས་ང་ཚོ་ཡིན་ན་ས་གནས་ལ་ཡང་དངོས་གནས་ཡང་སོ་སོ་ད་སོ་སོ་རྒན་པ་ཚོས་འགན་འཁྱེར་བྱས་དེ་འདྲ་ཞིག་བྱུང་ན་བསམ། དེ་ནི་ག་ལེ་ག་ལེ་འདི་འདྲའི་ལབ་བྱས་ད་ནི་ས་གནས་གཞན་པ་གཞན་པ་གཞན་པ་ཚང་མ་འདི་འདྲ་བྱུང་བ་ཡིན་ན་ད་ང་ཚོ་དངོས་གནས་ད་འདི་འདྲའི་རྒྱ་ཆེན་པོ་ཞིག་བྱུང་བ་ཡིན་ན་ཏན་ཏན་བོད་ངས་ཁ་སང་ཞུས་ཡོད་ཡིན། སྐྱབས་མགོན་རིན་པོ་ཆེ་དགོངས་གཞི་ད་ག་རང་འགྲོ་གི་རེད། བོད་རྩ་དོན་ལ་ཡིན་ནའི་འདི་ཏན་ཏན་ཕན་གི་རེད། བོད་རྩ་དོན་བྱས་ཚེ་ང་ཚོ་ལབ་སང་མདུན་སྡོད་ཅིག་བྱེད་དགོས་ཁྱད་པར་མི་འདུག་ངས་ཀྱང་ང་ཚོ་ཡིན་ན་ད་རྡ་རམ་ས་ལ་མར་བཅར་ཐུབ་ཀྱི་ཡོད་མ་རེད། ཡིན་ནའི་ས་གནས་ས་ཐོག་ལ་ང་ཚོ་བཞུགས་བྱས་སོ་སོའི་གཞོན་ཚོད་དཔའ་ཚོད་ཧུར་ཐག་འབད་ཐག་ང་ཚོ་ཚང་མས་འགྲོ་དགོས་བྱས་ཙང་སྐྱབས་མགོན་རིན་པོ་ཆེ་ད་ག་རང་བོད་གཞུང་ཞབས་འདེགས་ད་ག་རང་སྒྲུབ་ཐུབ་ཡོད་རེད་བསམ་གྱི་འདུག་དེ་བྱས་ཙང་ང་ཚོ་ས་གནས་ས་ཐོག་ནས་ཧུར་ཐག་འབད་ཐག་བྱས་བྱས་དངོས་གནས་བདག་གཞན་གྱི་ཡོན་ཏན་ཚང་མས་ད་མི་ད། ད་རིག་གཞུང་གཅེས་འཛིན་ཁང་གི་ད་ལས་ཁང་འདི་འདྲ་འབྱོར་རེད། སྤུ་གུ་འདི་ཚང་མ་ཁོ་ཚོའི་ལབ་དགེ་རྒན་ཚོའི་ལབ་དཔེ་ཡག་པོ་འདུག་ཟེར། སོ་སོ་ལ་ཚོར་བ་ཡག་པོ་མིས་བལྟས་ནས་ཡག་པོ། དངོས་གནས་ད་སོ་སོ་སྤུ་གུ་འདི་ཁོ་ན་ཡག་པོ་ཅིག་བྱས་ན་ཨོ་ང་ཚོའི་རིག་གཞུང་འདི་ཕྱུག་པོ་རེད། ད་ང་ཚོའི་སྐད་འདི་འདྲ་རེད་ཟེར། རིག་གཞུང་འདི་འདྲ་རེད་ཟེར། གཞས་ལྟད་མོ་ད་ག་རེ་རེད། ད་ག་རེ་ཁ་འདོན་འདི་འདྲ་རེད་བསམ། དེ་དོ་སྣང་ཞིག་སླེབས་ར། ང་ཚོ་ས་བོན་འདྲ་པོ་ཅིག་ས་བོན་འདྲ་པོ་ཅིག་སིད་ཅིག་བཏབ་དགོས་ར། བཏབ་ན་སྐྱེ་ཡོང་ར། ང་ཚོས་མ་བཏབ་ན་སྐྱེ་གི་མ་ར། ང་ཚོ་སྤུ་གུ་དེ་ལ་ལམ་སྟོན་བྱས་ནས་དེ་བཏང་ཡིན་ན་སྤུ་གུ་དེ་ཚོས་ཁོ་འདི་འདྲ་རེད་ཟེར་འདི་འདྲ་རེད་ཟེར་སྦྱང་། དེ་སྦྱངས་ནས་ཁོ་ཚོས་དེ་ནི་ཧ་གོ། དེ་ནི་དོ་སྣང་རྙེད། དོ་སྣང་ཅིག་རྙེད་དེ་དེ་ནི་དེ་ལ་ཡང་དབྱིངས་ཅིག་འཕར། དབྱིངས་ཅིག་འཕར་བྱས་ག་ལེ་ག་ལེ་སོ་སོ་ང་བོད་པ་དངོས་གནས་སྤོབས་པ་དང་ལྡན་པ་རེད་ཤག་ཟེར། སོ་སོ་ག་རེ་ནས་ག་བ་ཐོན་ག་བ་ཅིག་ཕྱིན་ཚོ་སྐད་ཆ་བཤད་རུང་བཤད་ཡ་ཡོད་པ། བྲིས་ཡ་ཡོད་པ། འཁྲབ་ཡ་ཡོད་པ། ད་འདི་འདྲའི་ཞིག་ང་ཚོ་ཅིག་བཟོ་ཐུབ་ན་བསམ་བྱས་ང་ཚོས་ཀ་ལ་འགན་འཁྱེར་བྱས་ང་ཚོས་ད་དེ་ཅིག་བྱེད་ཀྱི་ཡོད་རེད། ད་དེ་ཡང་ང་ཚོའི་ཕ་མ་ཚོས་རྒྱབ་སྐྱོར་གནང་བྱས་སྤུ་གུ་ཨ་བ་ཚོ་དེ་བཏང་། འདི་ན་དཔེ་གལ་ཆེན་པོ་འདུག་ད་ད་ནི་ངས་འདི་ཞུས་བཞིན་བསམ་སོང་། ད་ལོ་ང་ཚོའི་ད་ལོ་འདིའི་ནང་ཡ་ང་ཚོའི་ལས་ཞོར་སློབ་གྲྭ་ཅིག་ཡོད་རེད། ལས་ཞོར་སློབ་གྲྭ་འདི་དགོང་དག་ཆུ་ཚོད་4་པ་ནས། དགོང་དག་ཆུ་ཚོད་4་པ་ནས་རྗེས་ལ་ད་4་ཆགས་བར་5་པ་བར་དུ་ཚུགས་ཡོད་རེད། ང་ཚོས་ནམ་རྒྱུན་ད་ཨ་བ་ཚོ་ནམ་རྒྱུན་ད་སློབ་གྲྭ་ལ་ཕྱིན་ཐང་ཆད་ཧོམ་ཝོག་ཕ་ཟ་བྱེད་རྒྱུན་ནས་བཏང་ཐུབ་མི་འདུག་དུས་ཚོད་རྒྱུན་ནས་བཏོན་ཐུབ་མི་འདུག་དེ་འདྲ་ནམ་རྒྱུན་གསུངས་བསྡད་ཡོད་རེད། ཡིན་ནའི་ད་ལོ་རྒན་ཟླ་བ་ལགས་ཀྱིས་ང་ཚོའི་བོད་པའི་ནང་ལ་ཕྱིན་ཚེ་ད་ཨ་བ་ཚོ་བཏང་གནང་རོགས་གནང་། བོད་ཡིག་ང་ཚོ་གཞུང་གཅེས་འཛིན་ཁང་ལ་བོད་ཡིག་ཅིག་བསྣམས་འདུག་བཏང་གནང་རོགས་གནང་ཟེར་དེ་འདྲ་འབོད་སྐུལ་ཞུས་བྱས། དེ་ནས་ཕ་མ་ཚོ་དུམ་པ་གཅིག་ཡག་པོ་ཕེབས་སོང་། དེ་ནས་སོ་སོའི་སྤུ་གུ་ཁྲིད་ཡོང་། དེ་ནས་སྤོ་བོ་རྨོ་མོ་ཡིན་ན་སྤུ་གུ་ཁྲིད་ཡོང་། དེ་ནས་ཕ་གི་ང་ཚོའི་འཛིན་གྲྭ་བསླབ་པའི་སྐབས་ལ་ཡ་སྤུ་གུ་སོ་སོའི་ཁྲིད་དེ་བཞག་ཁྲིད་དེ་སྤོ་བོ་རྨོ་མོ་ཡིན་ན་པཱ་ལགས་ཨ་མ་ལགས་ཡིན་ན་དེ་ད་བཞུགས་འདུག་བྱས་ནས་འཛིན་གྲྭ་བཙུགས་ཏེ་རྒྱུན་རིང་པོ་བསླབ་གནང་སོང་། འཛིན་གྲྭ་འདི་བསླབ་དུས་ང་ཚོ་ཡིན་ནའི་ཚོར་བ་དཔེ་ཡག་པོ་བྱུང་། ཨ་ནི་ང་ཚོས་དེ་རིག་གཞུང་གཅེས་འཛིན་ཁང་ནང་ད་འཛིན་གྲྭ་ཚུགས་བསྡད་ཡོད་རེད། འདིའི་ནང་འཛིན་གྲྭ་སྟོང་པ་ད་འགྲོ་གི་ཡོད་མ་རེད། ཡིན་ན་ཡང་སོ་སོ་བོད་རིགས་ཚོས་དོ་སྣང་གནང་བྱས་ཕ་མ་ཚོས་དོ་སྣང་གནང་ཕ་མ་ཁྲིད་ནས་ཡོང་འཛིན་གྲྭ་བསླབ་སར་ཞུགས་ཨ་ནི་གྲོས་བསྡུར་མཉམ་དུ་ཐེབས། འདི་འདྲ་ཟེར་ཕ་མས་དངོས་གནས་མདུན་སྲིང་བྱས་དེ་ག་སྤེལ་ནས་ཁོང་ཚོ་སློབ་ཡོན་ངས་ག་ལ་གང་བལྟས་ཡོད་ན་སློབ་ཡོན་ཡག་པོ་བྱུང་ཡོད་རེད་ཁོ་ན་ཚོ། ད་ཁྱད་མཚར་རག་པ་ག་དེ་གའི་དོ་ཐོག་ལ་སྤུ་གུ་བཙུགས་དེ་ག་ཕ་མས་སྐུ་ལས་བསྐྱོན་པ་རེད། སྤུ་གུ་ཡོང་རེད། སྦྱངས་རེད། རྒན་ལགས་ཀྱིས་བསླབ་རེད། འདི་བྱས་ནས་སྤུ་གུ་ཐོག་ལ་ཡང་དངོས་གནས་སོ་སོ་བོད་ཡིག་ཡག་པོ་ཁྲིད་པ་སྐད་བཤད་བཤད་ཐུབ་པ་འདི་འདྲ་ཏན་ཏན་བྱུང་ཡོད་རེད་བསམ་དྲན་གྱི་འདུག་འདི་ཚོ་དཔེ་ཡག་པོ་རེད་དངོས་གནས། དེ་ཁེ་ཕན་གཞན་ཡོད་རེད། ད་ལས་ཁང་འདི་འདྲ་ཅོག་གཞན་པ་ནམ་རྒྱུན་དགོངས་པ་བཞེས་ན་ད། ད་གལ་སྲིད་ད་དགོན་པ་འཇང་རིག་གཞུང་གཅེས་འཛིན་ཁང་དེ་མེད་བྱས། ད་ཡིན་ནའི་ཕ་མ་ཁ་ཤས་ཀྱིས་ད་ངའི་སྤུ་གུ་འདི་ལ་ང་བོད་པའི་ད་སྐད་དང་ཡི་གེ་བྲིས་ཀློག་ཅིག་ལ་ཤེས་ཐུབ་པ་བྱུང་ན་བསམ་བྱས་སོ་སོ་རེ་བ་ཞུ་བྱས་འདོད་པ་ཞུ་བྱས་ད་དགེ་རྒན་དེ་བཙལ་བ་དོན་ག་བྱས་དགོས། དགེ་རྒན་བཙལ་བ་འགྲོ་བ་བྱས་ན་ད་དགེ་རྒན་ཡོད་མེད་ས་གནས་ལ་ཡོད་མེད་ད་ནང་བཞིན་ཡང་ཅིག་དུས་ཚོད་ཅིག་གཏོང་བ་རེད། དགེ་རྒན་དུས་ཚོད་དང་སོ་སོའི་དུས་ཚོད་གཏོང་བ་རེད། དེ་བྱས་ད་ངའི་སྤུ་གུ་དེ་ལ་ཡང་གཞས་ཞབས་ཞུ་ཕྱིན་ཐུབ་ན་ད་སྒྲ་སྙན་ཐོག་དེ་འདྲ་ཤེས་ན་ག་འདྲ་ཡག་པོ་ཡོང་གི་རེད་བསམ་སེམས་པའི་ནང་ཚོར་བ་ཤུགས་ཆེན་པོ་ཞུ་བྱས་ད་གལ་སྲིད་སོ་སོ་སྒེར་གྱི་ད་འདོད་ཁ་དགེ་རྒན་བཙལ་བྱུང་ན་ད་སྒྲ་སྙན་ཅིག་བལྟ་དགོས་རེད། དེ་ནས་སྒྲ་སྙན་གཅིག་མ་གཉིས་པ་རྒན་ལགས་གཅིག་དང་སྤུ་གུ་གཅིག་དགོས་རེད། འདིའི་དུས་ཚོད་ཅིག་སྟོན་དགོས་རེད། ད་ཕིས་ད་ཕར་ཚུར་བྱ། ད་འདི་གའི་ཚང་མ་གོ་སྒྲིག་བྱེད་དགོས་བྱུང་ན་ག་ཚོད་ཅིག་ད་སྐུ་ངལ་ཟེར་ནས་གོ་སྒྲིག་ཐུབ་ས་རེད་པས་མ་རེད་པས། རེད་བ། ད་འདི་འདྲའི་གནང་འོག་ཐ་ནས་དེ་ཕ་མ་ཚོས་འཇང་རིག་གཞུང་གཅེས་འཛིན་ཁང་ང་ཚོ་འདི་གའི་གོ་སྒྲིག་ཆ་ཚང་བསྡད་ན་དེ་ལྷན་རྒྱས་ཚོ་བཏང་ཡས་བྱེད་དགོས་རེད། དེ་ག་ཟིག་ལྷན་རྒྱས་ཀྱིས་རྒྱབ་སྐྱོར་གནང་བ་ཡིན་ན་ང་ཚོ་རྒྱབ་སྐྱོར་ཆེན་པོ་རེད། སྐྱབས་མགོན་རིན་པོ་ཆེ་ད་རེད། ང་ཚོས་ག་བྱེད་རེད། ང་ཚོ་གིས་ཚོད་དཔག་ཁེལ་གི་ཡོད་མ་རེད། ཡིན་ནའི་ང་ཚོའི་དངོས་གནས་རྩ་དོན་དེ་ལ་ཡ་ས་གནས་ས་ཐོག་ནས་ང་ཚོ་ཞབས་འདེགས་སྒྲུབ་རོགས་བྱས་ན་སྐྱབས་མགོན་རིན་པོ་ཆེ་གོ་སྒྲིག་སྒྲུབ་རོགས་བྱས་ན་སྐྱབས་མགོན་རིན་པོ་ཆེ་ད་ཨ་སི་ཏུ་གནང་བ་རེད་ཞུ་ཅེས་ཀྱང་གནང་མ་རེད། དགོངས་པ་ཆེན་པོ་བཞེས་འདུག་ཟེར་བ་དེ་བྱས་ཙང་ང་ཚོ་ཚང་མ་སྐྱབས་མགོན་རིན་པོ་ཆེ་ང་ཚོས་ཁ་ཆེ་སེམས་ཡོད་ག་འདྲ་བྱས་ནས་ལེན་ཐུབ། ཁོང་འཇང་རིག་གཞུང་གཅེས་འཛིན་ཁང་ནས་ཀྱི་ལས་ཁང་འདི་བཟོ་ཡ་གནང་ད་ལྟ་ཁོང་ཚོས་དངོས་གནས་སློབ་ཕྲུག་དེ་ག་ཚང་མ་ཕར་ཚུར་ཐབས་རུག་རུག་བྱས་ནས་གང་ཅི་ལབ་ད་ང་ཚོའི་ནང་དངོས་གནས་ཞུས་ན་བདེ་བོ་མི་ཡོང་བ་ཅིག་དེའི་རིག་གཞུང་གཅེས་འཛིན་ཁང་ལ་ཡ་བོད་པའི་སྐད་དང་ཡི་གེ་ཆོས་སྦྱང་མཁན་མང་ཆེ་ཤར་པ་ཡོལ་མོ་སྟག་མོ་འབྲུག་པ་འབྲས་ལྗོངས་ད་ཡུལ་མི་དེ་ག་ཆགས་ཡོད་ད། ང་ཚོའི་བོད་རིགས་གཙང་མ་གཙང་རྐྱང་ཡོད་མ་རེད་ཞུ་གི་མེད། ཉུང་ཉུང་ཞེ་དྲག་རེད། དངོས་གནས་ཉུང་ཉུང་རེད། ད་འདི་ཞུ་ན་བདེ་བོ་མི་འདུག་ཨ། ང་ཚོ་ད་བོད་རིགས་གཙང་མ་དགོས་ཡོད་ཟེར་ཡོད་མ་རེད་ད། ང་ཚོའི་བོད་པའི་སྐད་དང་ཡི་གེ་ཆོས་དང་ངོ་སྤྲོད་འདྲ་བོ་ཅིག་ད་འདི་འདྲའི་དོ་སྣང་ཡོད་པ་ཚང་མ་ལ་ང་ཚོ་ལབ་དགོས་ཡོད། ང་ཚོ་མི་རིགས་དབྱེ་བ་རྩ་བ་ཉིད་ནས་ཡོད་མ་རེད། དེ་བྱས་ཙང་དོ་སྣང་བྱེད་མཁན་ང་ཚོ་དངོས་གནས་དེ་མི་བོད་རིགས་གཙང་མ་གཙང་རྐྱང་མེད་པ་གཞན་པ་དང་མང་པོ་འདུག་ཨ། ང་ཚོ་འཛིན་གྲྭ་སྐབས་ཁོང་ཚོ་ཕེབས་མཁན་མང་པོ་ཡོད་རེད། སྦྱང་མཁན་མང་པོ་རྒྱུན་སྲིང་ཁ་ཤས་ལོ་བདུན་བརྒྱད་དགུ་དེ་འདྲ་སྦྱངས་ཡོད་དཔེ་ཡག་པོ་ཆགས་ཡོད། དངོས་གནས་དེ་ཐུགས་འཇགས་གནང་རྩ་ཆེན་པོ་རེད་དངོས་གནས། ད་ཉི་མ་40འི་འཛིན་གྲྭ་མཐའ་མ་དེ་སྤྱི་ཟླ་དང་པོའི་ཚེས་31འཁེལ་ཡོད་རེད། ད་འདིའི་ཉིན་མོ་འདི་དེ་སློབ་ཕྲུག་ཚོས་ཉི་མ་40འི་ནང་ལ་ཡ་སྔ་པོ་ནས་ཁ་འདོན། ད་ག་ནང་བཞིན་བོད་ཡིག་འབྲི་ཀློག་གཞས་ཞབས་བྲོ་རོལ་ཆ་ག་རེ་སྦྱངས་པ་དེ་གའི་ཆ་ཚང་ཁོང་ཚོས་མཛད་སྒོ་གོ་སྒྲིག་གནང་བྱས། འཁྲབ་སྟོན་གྱི་གཟུགས་སུ་འདིའི་ཚོགས་ཁང་ནང་ལ་ཡ་ཁོ་ན་ཚོ་སློབ་ཕྲུག་རང་གི་དང་ཁོ་རང་དང་བླངས་ཐོག་ནས་ཁོང་ཚོས་མཛད་སྒོ་གོ་སྒྲིག་གནང་། དེ་ནས་སྔ་པོ་ནས་ཁ་འདོན་བོད་ཡིག་འབྲི་ཀློག་གཞས་ཞབས་བྲོ་རོལ་ཆ་དེ་གའི་ཚང་མ་མཛད་སྒོ་སློབ་ཕྲུག་རང་གིས་ཁོང་ཚོས་པྲོ་གྲམ་བཟོས་འདུག་བཟོས་རྗེས་ཡ་འཁྲབ་སྟོན་གནང་གི་ཡོད་རེད། ང་ཚོས་འཁྲབ་སྟོན་གནང་དུས་དེའི་སྐབས་ལ་ཡ་དེ་ནས་ཕ་མ་ཚོ་གདན་འདྲེན་ཞུས། དེ་ནས་ས་གནས་འགོ་འཛིན་གདན་འདྲེན་ཞུས། དེ་རིག་གཞུང་གཅེས་འཛིན་ཁང་གི་རྒྱུན་ལས་ཚོགས་མི་གདན་འདྲེན་ཞུས་བྱས་ཁོང་རང་ཚོ་འཁྲབ་སྟོན་གནང་གི་ཡོད་རེད། དེ་ཉི་མ་40ནང་ང་ཚོས་འདུག་ཟེར་བལྟས་ཏེ་དངོས་གནས་ཧང་སང་ཡ་རེད། དཔེ་ཡག་པོ་ཡོང་འདུག་དེ་ག་སེ་ང་ཚོས་ད་ནུས་པ་ཐོན་གྱི་ཡོད་འགྲོ་བསམ་ཡོང་གི་མི་འདུག་ཡིན་ནའི་ཁོ་རང་ཚོ་ཐུགས་ཁུར་ཐོག་ནས་དེ་ག་སེ་ནུས་པ་ཐོན། ང་ཉི་མ་40ནང་དེ་ག་ཤེས་ཐུབ་ཀྱི་འདུག་བ། དེ་ག་སྦྱང་ཐུབ་ཀྱི་འདུག་བ། དེ་འདྲ་ཡག་པོ་ཡོང་གི་འདུག་བ་ཟེར། དེ་འདྲ་ང་ཚོ་ཡིན་ནའི་ཅིག་འགན་ཅིག་འཁྱེར་བྱས་ཏེ་གོ་སྒྲིག་གནང་སྟེ་ང་ཚོས་བྲིས་བཞག་བྱུང་བཞག་ཡག་པོ་འདུག་ཟེར་ང་ཚོའི་སྤོབས་པ་སྐྱེ་གི་འདུག་ཕ་མ་ཚོ་ད་ཨ་ཅག་ཅག་སོ་སོའི་ཕྲུ་གུ་ཚོ་གྲ་སྒྲིག་དེ་ལ་སྤོབས་སྐྱེ་གི་རེད་བ། འདི་ག་ཟེར་ན་ད་འདི་ང་ཚོའི་དམིགས་ཡུལ་ད་ག་རང་རེད། ང་ཚོའི་དགོས་གལ་དམིགས་ཡུལ་ད་ག་རང་རེད། དེ་རིང་ཕ་མ་ཚོས་སོ་སོའི་ཨ་བ་ཚོ་དེ་ཁྲིད་བྱས་ཏེ་དེབ་སྐྱེལ་གནང་བྱས་ཏེ་བོད་ཡིག་སྦྱང་བརྩོན་དེ་ཚོའི་ཐོག་ལ་ཡང་ཆིབས་བསྒྱུར་གནང་སྟེ་སྙིང་ཐག་པ་ནས་དགའ་མོས་ཡོད། ཐུགས་རྗེ་ཆེ་ཞུ་ཡིན། དེ་དང་ཆབས་ཅིག་ལ་ཡང་ ལྷན་རྒྱས་ཚོས་ད་དུམ་བུ་གཅིག་ཁྱད་མེད་འགྲོ། ཡང་མ་ཁྱད་མི་རེད། གྲོང་པ་ཁྱིམ་མཚེས་རེད། སོ་སོའི་སྤུན་ཉེ་རེད། འདི་འདྲའི་ཐོག་ནས་ཡང་ཧ་མ་གོ། ངས་ཧ་མ་གོ་ང་ཚོ་ཐུག་ནས་བཏང་འདོད་ཡོད། ད་ཧ་མ་གོ་ཟེར་དུས་འདི་འདྲའི་བར་འདུན་གནང་བ་ན་ཡང་སོ་སོ་ཆོལ་ཁ་གནས་སྲིད་ད་འདི་འདྲ་དཔེ་ཁྱད་ཀྱི་ཡོད་མ་རེད། ད་བཞུགས་པའི་ཆ་ཁྱད་ཡོད་མ་རེད། ཡིན་ནའི་ས་གནས་ལ་བཞུགས་ཡོད་པའི་ཆ་ཡང་སྤུ་གུ་ལ་སློབ་ཁྲིད་འདི་འདྲ་དམིགས་བསལ་མེད་པ་ད་བསྡད་བསྡད་པ་ཡིན་ན་དེ་འདྲའི་རིགས་སུ་གྱུར་པའི་ཆ་ཡང་ཕ་མ་ལ་དོ་སྣང་ཡོད་པའི་ཆ་སྤུ་གུ་ལ་དོ་སྣང་ཡོད་པའི་ཆ་དེ་འདྲ་ཡིན་ན་ང་ཚོས་ད་ཅིག་སོ་སོའི་ད་ལྷན་རྒྱས་ཚོས་མཁྱེན་པ་ཚོ་སོ་སོའི་གྲོང་པ་ཁྱིམ་མཚེས་སྤུན་ཀྱག་སུ་ལ་ཡིན་ན་གསུངས་གནང་ནས་ཁོང་ཚོ་སྐུ་ཡོན་བཞེས་ཐུབ་ན་ཁོང་ཚོ་ཡག་པོ་ཆགས་ཀྱི་རེད་བ། འདི་ང་ཚོའི་ཚབ་བྱས་བྱས་ལྷན་རྒྱས་ཚོས་ཐུགས་རྗེ་ཆེ་གནང་བ་ན་ཞུ་ཡ་ཡིན། དེ་ནས་ད་འདི་ཅིག་ཞུ་ན་བསམ་ཚད་དྲན་སོང་། ད་ལོ་ཉི་མ་40འི་སློབ་ཁྲིད་འདི་ཚར་བའི་རྗེས་ལ་ད་ཟླ་བ་དང་པོའི་ཏ་རིག་31ཉིན་མོ་དེ་ཡང་ང་ཚོས་ད་ལོ་ནས་བཟུང་བྱས་བྱས་དམིགས་བསལ་ཕྱག་འཁྱེར་དང་སར་ཊི་ཕི་ཀེ་ཊི་ཉི་མ་40འི་ལྷན་རྒྱས་ཚོས་ཆོས་རིག་སྡེ་ཁུལ་རྒྱབ་སྐྱོར་གནང་བའི་ད་འདི་པྲོ་གྲམ་འདིའི་འོག་ལ་ཡང་ལྷན་རྒྱས་ཚོས་ཉི་མ་ཨ་བ་ཚོས་ཉི་མ་40འི་སློབ་ཁྲིད་འདི་ complete successfully complete གནང་བ་རེད་ཟེར་ཏེ་ང་ཚོ་སར་ཊི་ཕི་ཀེ་ཊི་ཕུལ་ཡག་ཐུགས་འགན་འཁྱེར་བསྡད་ཡོད། འདི་ཏ་རིག་31མཛད་སྒོའི་སྐབས་ལ་ཡང་ང་ཚོ་ཨ་བ་ཚོ་འདི་ཡང་ཐུགས་སུ་ཕུལ་ཡིན། ད་ང་ཚོའི་འཛིན་གྲྭ་འདི་མཐོ་དམན་གཉིས་ཡོད་རེད། མཐོ་བ་གཅིག་དང་དམའ་བ་གཅིག་བྱས་ནས་གཉིས་ཡོད་རེད། དམའ་འདི་ཀ་ཁ་ག་ང་བཞི་ནས་སྦྱང་མཁན་གསར་པ་ཁོ་ན་ཚོ་ལ་དམའ་དེ་རེད། ད་མཐོ་བ་འདི་ད་འཛིན་གྲྭ་དྲུག་པ་སློབ་གྲྭ་ལ་འགྲོ་བཞིན་པ་བྱས། སློབ་གྲྭའི་ནང་བོད་ཡིག་ཡོད་པ་བྱས། ད་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་དགུ་པ་10པའི་གནས་ཚད་སོ་སོ་བྲིས་ཀློག་ག་ཚོད་ཤེས་ཀྱི་ཡོད་ན་ཡང་མཐོ་བ་འདི་དེའི་ནང་བཅུག་རྒྱུན་ནས་མ་ཤེས་འདི་དམའ་འདི་ནང་འདུག་བཅས་འདུག་བཅུག་བྱས་འདུག་བྱས་ཡོད། ད་ང་ཚོ་འཛིན་གྲྭའི་ད་ག་རེ་ time table འདི་ང་ཚོས་ད་ཚང་མ་མཁྱེན་དགོས། ཞོགས་ཀས་ཆུ་ཚོད་9པ་ནས་12བར་རེད། ཞོགས་ཀས་ཆུ་ཚོད་9པ་ནས་10 དང་སྐར་མ་20། 1 hour 20 minutes། 20བར་རྒན་ཟླ་བ་ལགས་ཀྱིས་དང་པོ་འཛིན་གྲྭ་དམའ་དེ་བཞེས་ཡ་ཡིན། འཛིན་གྲྭ་དམའ་དེ་བཞེས། དེ་ནས་དེའི་དམའ་དེ་འཛིན་གྲྭ་ཕ་གིར་འགྲོ་བཞིན་པའི་རང་9པ་ནས་9 ནས་སྐར་མ་40བར། དེའི་བར་མཚམས་ལ་ཚུར་ཕྱོགས་དེ་ཟློས་གར་གཞས་ཞབས་བྲོ་འདུག་བྱས་ལབ་ན་རེད། ཚུར་ཕྱོགས་དེ་ཕ་གིར་འཛིན་གྲྭ་དམའ་དེ་འགྲོ་གི་ཡོད་པ། དེ་ཚུར་ཕྱོགས་དེ་འཛིན་གྲྭ་མཐོ་བ་བྱས། དེ་ནས་10 དང་སྐར་མ་40ནས་ད་དེ་ལྟ་གི་རེད་བ། འཛིན་གྲྭ་བར་གསེང་བྱས། བར་གསེང་འདི་སྐབས་ལ་ཡང་ད་རུང་ང་ཚོའི་ཆོས་རིག་ལས་ཁང་གི་ལམ་སྟོན་ཕེབས་སོང་། སློབ་ཕྲུག་ཚོ་ལ་ཡང་གསོལ་ཇ་ཞལ་ཏོག་ཕུལ་བ་ཅིག་ཞལ་པར་ཕུལ་བ་ཅིག་འདུག་ཟེར་ཁ་ཕེབས་སོང་། ད་ག་ནང་བཞིན་ཆོག་10 དང་སྐར་མ་20ནས་10 དང་སྐར་མ་40། 20 minutes། སྐར་མ་20འི་བར་གསེང་རེད། སྐར་མ་20འི་བར་གསེང་འདི་ནང་ལ་ཡང་དེ་སློབ་ཕྲུག་ཚོ་ལ་ཡང་ཚོགས་ཁང་དེ་གོ་སྒྲིག་ཞུས་ཡིན། གསོལ་ཇ་ཞལ་ཏོག་ཏུ་ཕུལ་ཡིན། དེ་ནས་10 དང་སྐར་མ་40ནས་ཆུ་ཚོད་12བར་ཡང་ཆུ་ཚོད་1 དང་སྐར་མ་20འཛིན་གྲྭ་གཉིས་པ་དེ་ཚུགས་རེད། འཛིན་གྲྭ་གཉིས་པ་འདི་དེའི་སྐབས་ལ་རྒན་ཟླ་བ་ལགས་ཀྱིས་འཛིན་གྲྭ་མཐོ་བ་དེ་བཞེས་གནང་གི་རེད། དེ་ཟློས་གར་རྒན་ལགས་ཀྱིས་འཛིན་གྲྭ་དམའ་དེ་བཞེས་གནང་གི་རེད། དེ་བྱེད་དུས་ཆུ་ཚོད་1 དང་སྐར་མ་20། དེ་ད་དེ་ཚུར་རྒན་བསམ་གཏན་ལགས་ཡིན་ན་གཞས་ཞབས་བྲོ་བསླབ་གནང་གི་རེད། འཛིན་ཐོག་ཏུ་བསླབ་གནང་། 12ནས་འཛིན་གྲྭ་གྲོལ་གྱི་ཡོད། 12 འཛིན་གྲྭ་གྲོལ་རྗེས་དེ་ཉིན་གུང་ཆུ་ཚོད་2པ་ནས་3པ་བར་ད་སློབ་ཕྲུག་ཚོ་གཞས་ཞབས་བྲོ་སྦྱངས་ཚར་བ། ད་རོལ་ཆ་མིའུ་ཟིག་བ་འདི་སྦྱང་ཡག་འདོད་པ་ཡོད་པ་དེ་གས་འདི་ལ་དེ་ནི་ང་ཚོ་དེའི་ཚོགས་ཁང་ནང་ལ་ཡང་ཆུ་ཚོད་2པ་ནས་3པ་བར་ཟློས་གར་རྒན་ལགས་ཀྱིས་མིའུ་ཟིག་བསླབ་གནང་གི་རེད། ད་མིའུ་ཟིག་ནང་ལ་ད་རྒྱ་ག་འདྲ་ཡོད་མི་འདུག་འདྲ་མིན་ཡོད་རེད། འདྲ་མིན་མང་པོ་ད་ཡོད་མ་རེད། འདྲ་མིན་ཡོད་རེད། སོ་སོ་འདྲ་མིན་ཡོད་མིན་སློང་ཕུལ་ན་འགྲིག་གི་རེད། དེ་ནས་ད་དབྱངས་ཅན་གཉིས་ཡོད་རེད། ངས་ང་ཚོའི་སློབ་ཕྲུག་དུམ་པ་གཅིག་དབྱངས་ཅན་ཚང་སུ་ཁོང་ཤེས་སོང་། ཉི་མ་40ནང་དོ་སྣང་དང་ཡག་པོ་བྱས་ཡིན་ན་འདྲ་མིན་ཆ་ཚང་ཤེས་ཀྱི་འདུག་རང་མགོ་འཕེན་གྱི་འདུག་སྤུ་གུ་གིས། འདི་རང་མགོ་འཕེན་གྱི་འདུག་རྗེས་ལ་འདི་སོ་སོ་ཡར་རྒྱས་བཏང་བ་འགྲིག་གི་རེད་བ། དེ་ནས་དབྱངས་ཅན་ཡང་སོ་སོའི་སྤུ་གུ་དོ་སྣང་བྱས་ནས་སྦྱངས་པ་ཡིན་ན་ཉི་མ་40ནང་རང་མགོ་འཕེན་གྱི་འདུག་སོ་སོས་དབྱངས་ཅན་བཏང་ཐུབ་ཀྱི་འདུག་ད་ཚང་མ་སོ་སོའི་དོ་སྣང་རེད་ཤག་ཕ་མས་རྒྱབ་སྐྱོར་བྱས། སྤུ་གུས་དོ་སྣང་བྱས། ཨིན་ཊ་རེ་སི་ཊི་ལེན། ད་དེ་བྱས་དེ་བྱས་ཀུན་ད་ཕྱིན་ཀུན་འདུག་མེད་པ་བྱས། དོ་སྣང་ལེན་ན་ཚང་མ་ཤེས་ཀྱི་འདུག་ཚང་མ་ཡག་པོ་འདུག་ནུས་པ་ཐོན་གྱི་འདུག་འདུག་བྱས་བྱས་ང་ཚོས་ད་ཅིག་འཆར་འགོད་འདྲ་པོ་ཞིག་བྱས་བྱས་ཞུས་ཡོད། ད་ང་ཚོ་ནི་ཟློས་གར་དགེ་རྒན་འདི་གས་ཁོང་ཚོ་ཞུས་པ་ནང་བཞིན། རྡ་རམ་ས་ལ་ཡར་ཆེད་དུ་བཏང་གནང་གི་ཡོད་རེད། ཁོ་རང་ད་23་ལ་ཡར་ལས་འཆར་ཞུ་གི་ཡིན་དེ་འདྲ་གསུངས་སོང་། ཡིན་ནའི་23་ལ་ཕེབས་ཐུབ་ཀྱི་ཡོད་མེད་ཏན་ཏན་ཞིག་གང་མི་འདུག་དེའི་རིང་ག་དེའི་རིང་ག་དེ་ནི་ལྷན་རྒྱས་ཚོས་རྒན་ཟླ་བ་ལགས་འཛིན་གྲྭ་དང་པོ་དེ་ཆུ་ཚོད་9་པར་ཚུགས་ཀྱི་རེད་བ། འཛིན་གྲྭ་དམའ་རིམ་དེ་འཛིན་གྲྭ་9་པ་ནས་ཆུ་ཚོད་9་དང་སྐར་མ་40། མ་རེད། 10་དང་སྐར་མ་20་བྱས། དེ་ནས་གསོལ་ཇ་མཆོད་བྱས། དེ་ནས་ཁོང་ཚོའི་འཛིན་གྲྭ་དེ་ཐད། དེ་ནས་འཛིན་གྲྭ་གཉིས་པ་འདི་དེ་10་དང་སྐར་མ་40་ལ་ཕེབས། གསོལ་ཇ་མཆོད། གསོལ་ཇ་ཡོད་རེད་བ། གསོལ་ཇ་མཆོད་ནས་དེ་ནས་དེ་འཛིན་གྲྭ་ཚུགས་ན་འགྲིག་གི་འདུག་ཡང་ཁོང་ཚོ་ཕ་གིའི་འཛིན་གྲྭ་དམའ་རིམ་དེ་ཚུགས་ཀྱི་ཡོད་རེད། དེ་ཡང་འཛིན་གྲྭ་གཞན་པ་དེ་ཚོ་ཟློས་གར་འཛིན་གྲྭ་ཡོད་རེད་བ། དེ་ཁོང་ལ་དེ་སྐད་རྒྱབ་ཟིང་ཆ་རྒྱབ་བྱས་ན་ཕ་གིར་ཌིས་ཊརབ་ཆགས་ཀྱི་འདུག་ཁོང་དེ་སྔོན་ལ་ཡོད་བྱས་ཡང་གནང་ཡ་ཟེར་གྱི་མེད་པ་བྱས། དེའི་བྱས་ཙང་འཛིན་གྲྭ་དམའ་དེ་ཆུ་ཚོད་9་ནས་10་དང་སྐར་མ་20་བྱས། དེ་ནས་གསོལ་ཇ་མཆོད་ནས་ཕེབས། དེ་ནས་ཁོ་རང་ཚོ་འཛིན་གྲྭ་མཐོ་བ་དེ་དེ་ནས་10་དང་སྐར་མ་40་ལ་དེ་ཕེབས། དེ་གསོལ་ཇ་ཞལ་ཏོག་མཆོད། དེ་ནས་10་དང་སྐར་མ་20་ལ་ཕེབས་ནས་གསོལ་ཇ་ཞལ་ཏོག་མཆོད་དེ་ཚོད་10་དང་སྐར་མ་40་ལ་ཡང་དེ་ནས་འཛིན་གྲྭ་ཚུགས་པ་རེད། དེ་ཚོ་ཁོང་ཚོ་སྔོན་ལ་ཡར་ཕེབས་མ་བྱས། ཁོ་རང་ཚོ་10་དང་སྐར་མ་20་ལ་དེ་འབྱོར་བྱས་གསོལ་ཇ་མཆོད་ནས་དེ་ནས་འཛིན་གྲྭ་ཚུགས་པ་ཞིག་ཡང་བྱུང་ཡོད། འདི་ནམ་རྒྱུན་ཆ་ཆེན་མ་ད་ཟློས་གར་རྒན་ལགས་མ་ཕེབས་པ། ཉིན་མ་གཉིས་གསུམ་ཅིག་ཡང་གཅིག་པ་རེད། ཉིན་མ་གཉིས་གསུམ་ཅིག་ཡང་རྒན་ལགས་ཟློས་གར་རྒན་ལགས་ཕེབས་པའི་རྐྱེན་ཙམ་ལ་འཛིན་གྲྭ་མི་འདུག་ཟེར་བྱུང་རེད། ཡིན་ནའང་འདི་ཨོ་ཡ་རྒན་ལགས་ཀྱིས་9་པ་ནས་10་དང་སྐར་མ་40་བར་གནང་བས་ན་འདིའི་ཚུར་ཕྱོགས་དེ་ཟློས་གར་འཛིན་གྲྭ་ཐོག་དེ་9་པ་ནས་10་དང་སྐར་མ་40་བྱས། དེ་ནས་བར་གསེང་སྐར་མ་20་བྱས། དེའི་རྗེས་ལ་ཡང་རྒན་ཟླ་བ་ལགས་ཀྱིས་ཕ་གིའི་འཛིན་གྲྭ་ཐོག་དེ་འཛིན་གྲྭ་གནང་དུས་10་དང་སྐར་མ་40་ནས་12་བར་གནང་དུས་དེའི་ཚུར་ཕྱོགས་དེ་འཛིན་གྲྭ་དམའ་དེ་དེ་འདྲའི་ཚོགས་འདུ་བྱས། དུས་ཚོད་ད་ག་རང་འདུག་ཅེས་ཚང་མས་པྲོག་རམ་ཞུས་ཡོད། ད་ཉིན་གུང་ཆུ་ཚོད་དེ་ཡིན་ནི་ཉིན་གུང་ཆུ་ཚོད་2་པ་ནས་3་པ་བར་མིའུ་ཟིག་ཀི་ལ་སི་དང་མིའུ་ཟིག་རོལ་ཆ། རོལ་ཆ། སྒྲ་སྙན་དབྱངས་ཅན་དེ་ཚོ་རོལ་ཆ་བྱས། དེ་ནས་ཆུ་ཚོད་3་དང་ཕྱེད་ཀ་ནས་4་དང་ཕྱེད་ཀ་བར་དགུང་ལོ་བགྲེས་པ་ཚོ་གཞས་དང་ཞབས་བྲོ། གཞས་དང་ཞབས་བྲོ་སྦྱང་འདོད་ཡོད་པ་ཚོ་ལ་ཡང་དམིགས་བསལ་ང་ཚོའི་ཞབས་ཞྭ་ཡི་འཛིན་གྲྭ་ཆུ་ཚོད་3་དང་ཕྱེད་ཀ་ནས་4་བྱས། ད་འདི་གས་ཚང་མ་ལྷན་རྒྱས་རྒན་བསྟན་ཚོ་གསུང་གནང་རོགས་གནང་། སོ་སོ་ཕན་འདོད་ཡོད་མེད་ན་དུས་སུ་དེ་རྒན་ཆ་རྐྱེན་ཚང་མ་ཡོད་རེད། འོ། ད་ཕིས་ད་ཁྱད་པར་ཁྱད་ཡོད་དགོས་ཨ་ཡོད། ཡིན་ནའི་ཕིས་ཕུལ་དགོས་པ་མ་རེད། གཙོ་བོ་འདི་སྐྱབས་མགོན་རིན་པོ་ཆེ་དགོངས་གཞི། བོད་གཞུང་གི་སབ་པོར་ཊི། ང་ཚོའི་ས་གནས་ས་ཐོག་ལ་ཡང་རིག་གཞུང་གཅེས་འཛིན་ཁང་རྒན་གྱིས་གོ་སྒྲིག་གནང་གི་ཡོད་རེད། ད་དེའི་ས་གནས་ནས་ཕ་མ་ཚོས་རྒན་ད་སོ་སོའི་སྤུ་གུ་ཡ་ད་དོ་སྣང་སོ་སོ་བོར་བ་ཅན་དེ་བཀའ་འདུག་བ། དེ་ཡང་ང་ཚོ་ཚང་མས་ཧ་རུག་བ་རུག་བྱས་བྱས་འགན་འཁྱེར་བྱས་ང་ཚོ་འདི་ད་ག་རེ་རེད། མཛད་རིམ་འདི་ལམ་འགྲོ་ཡོང་བ་ཅིག་དང་། འདི་བྱས་ནས་ས་ཆ་གཞན་པ་གི་འོ་ད་ཅི་ནས་འདི་འདྲ་བྱས་ཉི་མ་རྒྱབ་སྐྱོར་རིག་གཞུང་གཅེས་འཛིན་ཁང་འདི་འདྲ་གནང་འདི་འདྲ་དཔེ་ཡག་པོ་བྱུང་སོང་། ང་ཚོས་འདི་འདྲ་བྱས་མི་འདུག་འདི་བྱེད་དགོས་མི་འདུག་ཟེར་འདི་འདྲའི་ཡོང་བ་ཞིག་བྱེད་དགོས། ང་ཚོ་ཡང་ད་རྒྱ་གར་བོད་གཞུང་འཛིན་ཅིག་ས་ཆ་གཞན་པ་ལ་བཙུགས་གནང་རོགས་གནང་ཟེར། ས་ཆ་གཞན་པ་ག་འདྲ་བཙུགས་ཐུབ་བཙུགས་བསྡད་ཡ་ཡོད་མ་རེད། ང་ཚོ་ས་གནས་རང་ལ་ཧུར་ཐག་པ་དང་ན་མི་མང་གི་རྒྱབ་སྐྱོར་གནང་། ང་ཚོའི་ལས་ཀ་བྱེད་ཡ་འདི་མིག་ལྟོས་བཟང་པོ་ཞིག་མིག་ལྟོས་བཟང་པོ་ཞིག་བྱས་ཚེ། ས་གནས་གཞན་པ་གི་མཐོང་གི་འདུག་བ། དེ་ཚོ་ད་ཡུ་ཊུབ་དང་དེ་ལ་ས་མཐོང་འདུག་བ། དེ་ཁོ་ཚོས་འོ་ད་གཞན་འདི་འདྲ་བྱེད་ཆོག་ད་ང་ཚོ་ས་གནས་ང་ཚོའི་ས་གནས་འདི་འདྲ་ཡོད། ང་ཚོའི་ས་གནས་འདི་འདྲ་བྱེད་དགོས་འདུག་བསམ། དེ་ཁོ་ཚོས་འདི་འདྲ་བཙུགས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 ་བྱས་ཚེ། ག་བ་ཡིན་ན་ང་ཚོ་བོད་པ་ཡིན་ཚེ་ཚང་མ་ལ་འདི་འདྲ་བྱས་སློབ་ཕྲུག་ཚོ་སྦྱང་ཕ་མ་ཚོ་བཏང་ཡ་སྒོ་ཕྱེ་མཁན་སྒོ་ཕྱེ་དེ་འདྲ་བྱས་ན་འགྲིག་རེད། ད་དེ་དངོས་གནས་འགྲིག་རེད། ད་བོད་ལ་ནི་སྤུ་གུ་དེ་ཚོར་ད་དེང་སང་འདུག་བ། སོ་སོའི་སྤུ་གུ་རྒྱ་མིས་འཕྲོག་བྱས། མར་རྒྱ་ནག་ནང་ལ་བཏང་བྱས། ཨ་ཕ་མ་མཉམ་དུ་བསྡད་ཡག་པོ་ཅིག་བོད་ཡག་པོ་ཡོད་མ་རེད་ཅིག་ཡོད་མ་རེད། ད་དེ་ང་ཚོ་རང་དབང་ཡོད་པ་ལས་ཆ་རྐྱེན་དང་ཚང་མ་ཡོད་རེད། འདི་ང་ཚོས་ཅིག་འཐུས་ཤོར་མེད་པ་བྱས་བྱས། གོ་སྐབས་དེ་ཟིན་བྱས། དེ་ང་ཚོ་ཚང་མས་ཧ་རུག་བ་རུག་གནང་ཡག་དཔེ་གལ་ཆེན་པོ་གནས་འདུག་ཟེར་མཐོང་གི་འདུག་དེ་བྱུང་ན་དེ་ནི་ང་ཚོ་འགྲིག་ཚར་རེད། དངོས་གནས་ང་ཚོ་ཚང་མ་ད་སོ་སོ་ཚང་མ་ལས་འགན་ཡོད་རེད། ཕ་མ་ལས་འགན་ཡོད་རེད། ཕྲུ་གུ་ལས་འགན་ཡོད་རེད། འོ་ད་ང་ཚོས་དེ་འགན་ཅིག་འཁྱེར་བྱས་ཅིག་བྱེད་དགོས་རེད། ད་ཚང་མ་དེ་བྱས་ན་དངོས་གནས་ང་ཚོ་བདག་གཅེས་ཀྱི་ཆ་རྐྱེན་འདི་ཡོད་རེད་བ། ས་ཆ་གཞན་པ་ཆ་རྐྱེན་འདི་མི་འདུག་བ། དངོས་གནས་ད་ང་ཚོ་འདི་བ་ཡོད་མ་རེད་ཟེར་འདི་འདྲ་བྱེད་ཀྱི་འདུག་བ། དེ་ཡོད་ང་ཚོ་བེད་སྤྱོད་བཏང་བ་ད། འདི་ང་ཚོའི་ད། བསོད་ནམས་ལས་ལ་རེད། ང་ཚོ་བསོད་ནམས་དཔལ་འབར་ལས་ལ་རེད། བདག་གཅེས་ཆ་རྐྱེན་འདི་ཡོད་རེད། འདིའི་ཁྱད་པར་ང་ཚོ་ཤེས་དགོས། ད་ཆ་རྐྱེན་དེ་ཡོད་ཅེས་བེད་སྤྱོད་ད་ཁེ་ཕན་མ་ཤེས་ཅེས། ད་སོ་སོ་ཁའི་མདུན་ལ་ཁ་ལག་ཞིམ་པོ་ཅིག་བཀྱག་ནས་བཞག་ཅེས་ཁོ་མ་ཟས་གཅིག་པ་གཅིག་རྐྱང་རེད། དངོས་གནས་སིམ་པལ་ཡིན་ན། ཁ་ལག་སྤྲོ་པོ་ཞེ་པོ་ཅིག་བཀྱག་ད་མཆོད་ཆོག་ས་ཚ་པོ་ཚ་པོ་ཡོད། ད་ཁོ་ཁ་ལག་ཁོ་མ་ཟས་ཅེས་ཕྱིང་བཞག་དུས་མིག་བལྟས་ནས་ཕྱིང་བཞག་པ་ནང་བཞིན་རེད་ད། དངོས་གནས། ད་འདི་འདྲའི་མ་ཡོང་ཞིག་དེ་རིང་འདིའི་ཕན་ན་ཚོ་དཔེ་ཡག་པོ་རེད། དངོས་གནས་རྗེས་སུ་ཡི་རང་ཡོད། ཐུགས་རྗེ་ཆེ་ཞུ་གི་ཡོད། ཨོ། ཚང་མས་ད་ག་རང་བྱས་ཙང་འགན་ཅིག་འཁྱེར་བྱས་ནས་གནང་བ་རེད། འདི་ཆ་རྐྱེན་གང་ལ་གང་འཚམ་ཡག་པོ་ཡོད་རེད། ངས་འདི་འདྲ་ཞིག་ཞུས་ན་བསམ་འདུག་དྲན་སོང་། ཐུགས་རྗེ་གནང་།